ལྟ་སེ་ར་ཆུང་ཆུང་ཞིག་ཞུ་ཡས་རེད་བ། ད་ལྟ་ང་ཚོ་སེ་ར་བྱེས་ཀྱི་གྲྭ་ཟུར་གཅིག་པོ་མ་ཡིན་པ་བྱས། ད་ལྟ་སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་ད་ཚོགས་མི་ཚང་མ་ལ་རེ་ཞུ་ཡས་རེད་བ། དེ་བྱེད་དུས་ཡིན་གཅིག་མིན་གཅིག་གྲྭ་ཟུར་ཡིན་དགོས་མ་རེད། ད་ལྟ་ཚོགས་མི་གསར་པ་འཛུལ་མཁན་ལ་ནི་ང་ཚོ་གནད་འགག་གསུམ་ཡོད་རེད་ཞུ་ཡས་རེད་བ། གནད་འགག་དང་པོ་དེ་ག་རེ་ཟེར་ན། Aktiv Mitglied བྱས་ད་དེ་ད་ཚོགས་པ་གི་ནང་100%མཉམ་ཞུགས་བྱེད་ཀྱི་ཡིན། ཚོགས་པ་གི་ལས་འགུལ་ག་རེ་ཡིན་ན་ང་ཚོ་གིས་སྤེལ་གྱི་ཡིན། ཨ་ནི་འདི་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ཨ་ནི་ Passiv Mitglied བྱས་ར། Passiv Mitglied ལ་ག་རེ་ཡོད་རེད་ཟེར་ན། ད་ཚོགས་པ་ལ་ནི་མཛད་རིམ་ག་རེ་ཡོད་ན་ཨ་ནི་ང་ཚོ་ལ་ལན་སྐྱེལ་ཞུ་དུས་ཨ་ནི་ང་ཚོ་གིས་བཅར་ཐུབ་ན་བཅར་གྱི་ཡིན། འདི་བྱེད་དུས་100%ནས་100མ་རེད་ན་50%ཙམ་རེད། འདི་བྱེད་དུས་དུས་ཚོད་ཡོད་ན་ཡོང་གི་ཡིན་ཟེར་འདི་ར་ཞུ་ཡོད་ར། ཨ་ནི་གསུམ་པ་དེ་ལ་ག་རེ་ཟེར་ཡོད་ན། དེ་ལ་ Freiwillige Helfer ལ་འབྲི་ཞོར་རེད། དེའི་དང་བླངས་ཀྱི་དཔེར་ན། ང་ཚོ་སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་ཚོགས་པ་ནང་ལ་འཛུལ་གྱི་མེད། ཡིན་ནའི་ཡང་ཨ་ནི་ང་ཚོ་གི་མཚམས་མཚམས་ལ་ནི་དང་བླངས་ཀྱི་དེ་འདྲའི་གི་རོགས་པ་བྱེད་དགོས་པ་དེ་འདྲ་ཡིན་ན་བྱེད་ཀྱི་ཡིན། གལ་སྲིད་མིང་ཐོ་དེ་འདྲ་ལ་བཀལ་བ་ཡིན་ན་ང་ཚོ་གི་དེ་ལ་ཁ་བྱང་དང་ཨ་ནི་ཁ་པར་ནམ་བར་དང་ཨི་མེལ་ཁ་བྱང་ཚང་མ་དེ་ནང་ལ་སླེབས་ཀྱི་རེད། ང་ཚོ་གིས་ཁྱེད་རང་ཚོ་ལ་འབྲེལ་བ་བྱེད་ཀྱི་རེད། འབྲེལ་བ་བྱེད་ཚར་བའི་རྗེས་ལ་ཨ་ནི། ཁྱེད་རང་ཚོ་ལ་ག་རེ་ཟེར་ན་ང་ཚོ་གི་དུས་ཆེན་ཁག་མཛད་རིམ་ག་བ་ག་བ་ཡོད་མེད་ཀྱི་གནས་ཚུལ་དང་། ཨ་ནི་ང་ཚོ་གི་གནས་ཚུལ་གསར་བ་ག་རེ་ཡོད་ན་ཚང་མ་བཏང་ཡོང་གི་རེད་ཞུ་ཡོད་རེད་བ། འདི་ལ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། དེ་ཚོ་ཅིག་ཚང་དགོས་པ་ཅིག་ག་རེ་ཟེར་ན། སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་ལ་འཛུལ་ཡ་ལ་ཕོ་མོ་རྒན་གཞོན་སུ་འཛུལ་ན་འགྲིག་གི་རེད། དེ་ཚང་མ་ཐོབ་ཐང་ཡོད་རེད་ཞུ་ཡོད་རེད་བ། འདི་ལ་ནི་དམིགས་བསལ་གྱི་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་རྡོ་རྗེ་ཤུགས་ལྡན་དང་དེ་འདྲའི་གི་འབྲེལ་བ་མེད་པ་ཡིན་ན་འདི་ན་འཛུལ་ཆོག་པ། གལ་སྲིད་འདི་འབྲེལ་བ་ཡོད་པ་ཡིན་ན་ཨ་ནི་འདི་ན་འཛུལ་ཆོག་པ་མ་རེད་ཞུ་ཡོད་རེད་བ། གཉིས་པ་དེ་ལ་གལ་ཆེ་ཤོས་ག་རེ་ཟེར་བ་ཡིན་ན། འདི་ཚོགས་པ་འདི་ནི་ཚོགས་མི་འདི་ལ་འཛུལ་ཚར་ཡ་གཞུག་གུ་ལ་ཨ་ནི་མི་འདི་ལ་ཁ་བྱང་ཡོད་བཟོ་འདྲ་བོ་ཅིག་ང་ཚོ་གི་བདག་པོ་རྒྱག་དགོས་པ་རེད། གལ་སྲིད་མི་འདི་འདྲའི་གི་ལབ་པ་ཡིན་ན། མི་གཅིག་ལ་ནི་མི་སྒེར་སྡུག་ཅག་དེ་འདྲའི་བཟོ་ཡ་འདྲ་བོ་འདྲ། ཁོ་གཅིག་རེད་གཉིས་རེད་ལབ་ན་ཨ་ནི་ང་ཚོ་གི་འདི་ང་ཚོ་མི་རེད། མི་འདི་ལ་འདི་འདྲའི་ཡོད་མ་རེད། ང་ཚོ་འདི་ན་ཁས་ལེན་དམ་བཅའ་ཚང་མ་བྱས་ཚར་རེད་ཞུ་ཡ་རེད། དེ་གཅིག་བྱེད་ཀྱི་རེད་བ། གཉིས་པ་དེ་ལ་འདི་ཕོམ་ཤོག་འདི་རྒྱག་དགོས་ཡ་དེ་རྒྱུ་མཚན་འདི་གང་རེད་ཟེར་བ་ཡིན་ན། མི་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་འདི་གསལ་པོ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་རེད་བ། ང་ཚོ་ཚོགས་མི་ནང་འཛུལ་ཚར་གཞུག་གུ་ལ་ཨ་ནི་ང་ཚོ་ཚོགས་པ་མི་གི་ཆགས་ཚར་རེད། ང་ཚོ་ནང་མི་དང་གཅིག་པ་ཆགས་ཚར་རེད་ཞུ་ཡ་ཡིན། འདི་བྱེད་དུས་ལ། གལ་སྲིད་ང་ཚོ་གི་ཚོགས་པ་གི་མི་གི་མིང་ཅིག་འཁྱེར་ནས་ལས་ཀ་སྡུག་ཅག་བྱས་ཡིན་པ་འདྲ། ཡང་ལས་ཀ་གཞན་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་ལ་རེད། འདི་ང་ཚོ་གི་ཚོགས་པ་གི་མི་མ་རེད་ཟེར་བ། འདི་ཡིན་ཙང་འདི་ཕོམ་ཤོག་འདི་ཁེངས་ཡ་མ་རེད། འདི་ཕོམ་ཤོག་འདི་ཁེངས་ཚར་དུས་ཨ་ནི་ང་ཚོགས་པ་མི་ཆགས་འགྲོ་གི་རེད། འདི་བྱེད་དུས་རྣམ་པ་ཚོ་འདི་ནང་ལ་ཁ་སང་ཁེངས་མཁན་དཔེ་མང་པོ་བྱུང་སོང་། གལ་སྲིད་ཕོམ་ཤོག་ཁེངས་མ་མཁན་དེ་འདྲ་ཡོད་ན་ཨ་ནི་ངས་ཕོམ་ཤོག་མར་བཀྲམ་གི་ཡིན། ཨ་ནི་འདི་ཕོམ་ཤོག་འདི་ཡག་པོ་བྱས་ནས་ཁེངས་རོགས་ཞུ་ཡི་ཡིན། གལ་སྲིད་ཁ་བྱང་འདི་ཏག་ཏག་ཧ་མ་གོ་ན་ཞེ་དྲག་སྐྱོན་བཟོ་ཡ་མ་རེད་ཞེས། གལ་ཆེ་ཤོས་འདི་ཁ་པར་ནམ་བར་ཅིག་དང་ཨི་མེལ་ཅིག་དང་འདི་གལ་ཆེན་པོ་དཔེ་འདུག་ཞུ་ཡ་རེད་བ། འདི་རྗེས་ལ་ནི་འདི་བར་ལ་ང་ཚོ་གི་ཁ་བྱང་དང་ཨི་མེལ་དང་ཁ་བྱང་ཚང་མ་བྲིས་བཞག་རེད། པར་འདི་ཡང་དག་མེད་ན་ག་ཡང་མེད་ཞུ་གི། རང་ཚོ་ང་ཚོ་ལ་ནི་ཨི་མེལ་བཏང་ན་འགྲིག་གི་རེད། ཡང་མིན་ན་ང་ཚོ་ཝི་ཅེཊ་ནང་ཕར་ཚུར་འབྲེལ་བ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། འདི་མཉམ་པོ་འདི་རྗེས་ལ་ཞུ་གི། མཐའ་མ་འདི་ལ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ནང་པའི་རིག་གཞུང་བསྟི་གནས་ཁང་གི་ཝི་ཅེཊ་གི་ཚོགས་པ་ཅིག་ཡོད་རེད། འདི་ལ་ནི་ང་ཚོ་གི་གསལ་བསྒྲགས་མང་པོ་ཅིག་འདི་ནང་ལ་ཞུ་གི་ཡོད་རེད། ཨ་ནི་གཞུག་མ་ཡང་རྒྱ་ཆེ་འགྲོ་ཡ་ན་ད་དེ་ནང་ཚོགས་མི་ཝི་ཅེཊ་མེད་མཁན་དེ་འདྲ་བྱུང་ཡ་ན་ང་ཚོ་ཨི་མེལ་ལ་འབྲེལ་བ་བྱེད་ཀྱི་རེད། ཡ་ཁ་པར་ལ་འབྲེལ་བ་བྱེད་ཀྱི་རེད། ཨི་མེལ་དང་ཁ་པར་དང་ཝི་ཅེཊ་མི་ཅི་ཡང་མེད་པ་ཡིན་ན་ང་ཚོ་ཁ་བྱང་ཐོག་ལ་འབྲེལ་བ་བྱེད་ཀྱི་རེད་ཞུ་ཡ་རེད་བ། འདི་བྱེད་དུས་རྣམ་པ་ཚོ་ད་དེ་ཤོག་གུ་དེ་མར་བཀྲམ་གི་ཡིན། ཨ་ནི་ཚོགས་པ་ནང་ལ་ཨ་ནི་ང་ཚོ་མཉམ་ཞུགས་བྱེད་ཡ་གི་འདོད་པ་དེ་འདྲ་ཡོད་མཁན་ཨ་ནི་སྐུ་མཁྱེན་ཕོམ་ཤོག་འདི་ཁེངས་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ད་རེས་རྣམ་པ་ཚོ་གང་ག་འདི་འཛོམས་རོགས་བྱེད་ཟེར་ཏེ། ད་ཁོང་ཚོ་གི་གསལ་བསྒྲགས་བྱས་པ་ནང་བཞིན་གྱི་ད་མང་པོ་ཅིག་འཛོམས་བཞག་འདུག་དངོས་གནས་དྲང་གནས་བྱེ་བྲག་གི་ཡག་པོ་རེད། ཐུགས་རྗེ་ཆེ་ཟེར་ཡ་ཅིག་དང་། ད་ད་རེས་ངས་ཨ་ལས་ངས་དང་པོ་དེ་ལ་ད་ང་རང་ཚོ་འདི་དེ་ཚོགས་པ་དེ་དང་པོ་དང་པོ་བྱེད་ཡ་དེ་ལ་ད་ང་རང་ཚོ་ནི་གྲྭ་ཟུར་དེ་ཚོ་རེད། གྲྭ་ཟུར་དེ་ཚོ་ལ་ཚོགས་པ་ཚུགས་ནས་ན་ཚུགས་དགོས་ཡག་གི་རྒྱུ་མཚན་དེ་ཡང་མང་པོ་ཡོད་རེད། ག་རེ་རེད་ཟེར་ན་གྲྭ་ཟུར་དེ་ཚོ་ད་གྲྭ་ཚང་ནས་ཕར་ཐལ་ཚར་རེད་པ། གྲྭ་ཚང་ནས་ཕར་ཐལ་ཚར་རེད། ཨ་ནི་གྲྭ་ཚང་ངོས་ནས་ན་ཁོ་ཚོ་ཐལ་ཚར་རེད་ཟེར་ནས་ཕར་བཞག་ཁོ་རང་ཚོ་ཡིན་ན་ཐལ་ཚར་ཡིན་ཟེར་ནས་ཚུར་ཤོག་དེ་བསྡད་ན་ཡག་པོ་རྩ་བ་ཉིད་ནས་མི་འདུག་ཟེར། ག་རེ་བྱས་ན་མ་བྱས་ན་ད་ཁོ་རང་ཚོ་དེ་ནས་ཁོ་རང་ཚོ་ལ་འདོད་པ་ཡོད་ན་ཨ་ནི་ཚོགས་པ་དེ་འདྲ་ཅིག་བྱས་བཞག་པ་ཡིན་ན་ཨ་ནི་གྲྭ་ཚང་དུ་ཐག་རིང་པོ་རེད། འདོད་པ་ཚོགས་པ་ཞིག་བྱས་བཞག་པ་ཡིན་ན་ག་རེ་བྱས་ན་མ་བྱས་ན་ཁོ་རང་ཚོ་བློ་གཏད་ས། ཨ་ནི་དེ་ནས་ཡག་པོ་ཅིག་ཡོང་ས་རེད་ཟེར་ནས་ད་ང་རང་ཚོ་དེ་བྱས་ནས་ལ་ད་ ནིའུ་ཡོག་ལ་ཚོགས་ཚར་རེད། ད་དེ་ཚོ་ཚོགས་ལས་མ་ཚད་གཉིས་པ་རེད། ཨ་ནི་ཁེ་ན་ཌ་ལ་ཚོགས་ཡོད་རེད། ད་ད་རེས་འདི་ལ་ད་དངོས་གནས་དྲང་གནས་ཞེ་དྲག་གི་ཡག་པོ་བྱུང་ཤག་ཁོ་རང་ཚོ་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་དེབ་སྐྱེལ་དེ་ཚོ་ཡག་པོ་བྱས་ཙང་ཡ་ཙང་འབྲི་ཤོག་དེ་ཚོ་ཏག་ཏག་བཏང་ཐུབ་ཀྱི་འདུག་ང་རང་ཚོ་འདི་རི་ཆུ་ལྟེ་གནས་ཁང་གི་འབྲི་ཤོག་གཏོང་གི་དེ་ཏག་ཏག་དེ་ལ་ངོས་ལེན་བྱས་ཡོད། དཔེ་མི་སྲིད་པ་ཡག་པོ་བྱུང་ཤག་འདུག་ཨ་ནི་ཁྱོད་རང་ཚོ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོའི་ངོས་ནས་ཞེ་དྲག་ཡག་པོ་བྱས་ཤག་འདུག་ངས་ཨ་ནི་ཐུགས་རྗེ་ཆེ་ཟེར་ཡ་གཅིག་དང་། ཨ་ནི་ད་ག་རེ་ཟེར་དགོས་རེད། ད་ནི་ང་རང་ཚོ་ད་གྲྭ་ཟུར་མང་པོ་ཡོད་རེད། མང་པོ་ཡོད་རེད། ད་ཨ་ནི་ད་རིམ་པས་རིམ་པས་ལ་ད་ཕྱག་ལས་དེ་ཚོ་ཡང་སྐོར་ར་འཁོར་ཡོང་གི་རེད། ཕྱག་ལས་དེ་ཚོ་ཡང་སྐོར་ར་འཁོར་ཡོང་གི་རེད། དེ་དུས་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སོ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 ་ལ་ད་དེ་ང་གི་དང་བླངས་བྱས་ནས། ང་གི་དང་བླངས་བྱས་ནས་ལ་ཕར་ཕྱག་ལས་དེ་ཚོ་གནང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ལྷག་བསམ་རྣམ་དག་གི་སྒོ་ནས་རེད་པ། ང་རང་ཚོ་གྲྭ་ས་གྲྭ་ཚང་ལ་ཕར་ཞབས་ཞུ་བྱེད་དགོས་ན་ཞབས་ཞུ་བྱེད་ཡག་གི་གོ་སྐབས་གྲྭ་ཚང་རེད། ཡིན་ན་ཡང་འདི་ཞབས་ཞུ་བྱེད་ཡག་མཁན་ནི་གཅིག་པ་གཅིག་རྐྱང་རེད། སེ་ར་བྱེས་ཀྱི་ཡན་ལག་རེད་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་ད་སོ་སོ་ཁྱོད་རང་ཚོ་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ལོ་རྟག་པར་རེ་ཆེ་ཕྱག་ལས་གནང་མཁན་གཅིག་ཡིན་ས་ནས་བསྡད་གི་མ་རེད། ག་རེ་ག་རེ་ཡོད་ན་ཡང་གཞན་མ་ཕྱག་ལས་འཁྱེར་སོང་ན། ཨ་ནི་ད་ལྟ་ཚོ་ནང་བཞིན་གྱི་མུ་མཐུད་ནས་དངོས་གནས་དྲང་གནས་ཀྱི་ཡག་པོ་ཡོང་བ་ཅིག་ད་ང་རང་ཚོ་དེ་འགོ་བཙུགས་ཚར་རེད་པ། འགོ་བཙུགས་ཚར་ཡ་ད་ཤུགས་ཡག་པོ་ཞིག་འགྲོ་དགོས་ཡ་དེ་ང་རང་ཚོ་གང་གའི་ངོས་ནས་ཧུར་ཐག་ཧུར་ཐག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དང་པོ་ནས་འགོ་བཙུགས་མེད་ན་ཨ་ནི་ཁ་ཁ་ཡ་ཡོད་མ་རེད་པ། ཨ་ནི་རྒྱལ་སྲས་ཞི་བ་ལྷས་ཡང་གསུངས་འདུག་མ་བརྩམས་པ་ཉིད་མཆོག་ཡིན་ཏེ། བརྩམས་ནས་དོར་བར་མི་བྱའོ་ཟེར་གྱི་འདུག་པ། བྱ་བ་ག་རེ་ཡིན་ན་མ་བརྩམས་པ་བཞག་བཞག་ན་ཡག་ཤོས་རེད་ཟེར། བྱ་བ་དེ་བརྩམས་ཚར་ནས་དེ་ཤུགས་ཤེས་དགོས་རེད་ཟེར་གྱི་རེད། དེ་ཡིན་ཙང་ང་རང་ཚོ་འདི་རི་ཆུ་ལྟེ་གནས་ཁང་གི་ཚོགས་པ་དེ་ཚུགས་ཚར་རེད། ཚོགས་པ་ཚུགས་ཚར་ཡིན་ཙང་ད་རིམ་པས་བྱས་ཏེ་ཨ་ནི་ཁུར་ཆེ་བ་བྱས་ནས་མར་འགྲོ་ཡ་རེད་མ་གཏོགས། སྔོན་དང་པོ་དེ་ཚོ་གི་ཡག་ཐག་ཆོད་ཤོས་གཞུག་གུ་དེ་ཚོ་གི་མར་ག་རེ་ཟེར་ག་རེད། ད་ཐོ་ཤིག་འགྲོ་ཡ་ལ་སོགས་པ་དེ་ནས་ཡོང་ཡང་ཡོང་གི་མ་རེད་ལ། ཅག་རྩ་བ་ཉིད་ནས་ཡོང་ཉན་གི་མ་རེད། རེད་པ། ནང་མ་སོང་ཡིན་ན་ཡང་ཨ་ནི་ནོར་ཇག་རྒྱན་དུ་ལ་ཚུར་རུལ་རུལ་བྱས་ནས་སྐད་ཆ་བྱེད་དགོས་ཡ་ཙང་ཐོ་བློ་ཁ་ཐོན་མ་ཐོན་ཏོག་ཙམ་ཏོག་ཙམ་ཡོང་གི་རེད། རེད་པ། སོ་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 རྙོག་དྲ་དེ་ཡོང་མཁན་དེ་ཚོ་ལ་བློ་ཁ་ཐོན་མ་ཐོན་དུ་རྒྱ་རེ་ཤོར་ཡག་དེ་ལ་ཤོར་གི་རེད་མ་གཏོགས་ཐག་རིང་པོ་ཡོང་མཁན་ལ་རྒྱ་རེ་རྒྱག་ཡག་ཆེ་ཁུངས་མེད་པ། ཁོ་ཐག་རིང་པོ་ཆད་ཚར་རེད་པ། སྐད་ཆ་བཤད་ས་ཡོད་མ་རེད། ལག་པས་གཞུ་ས་ཡོད་མ་རེད། རྩ་ལ་ཡོང་མཁན་དེ་དངོས་གནས་དྲང་གནས་ཕན་ཐོགས་ཡོད་ཆེ་ཤོས་དེ་རྩ་ལ་ཡོང་མཁན་དེ་རེད། དངོས་གནས་དྲང་གནས་རེད། དེ་ཡིན་ཙང་དེ་ནས་ཁྱོད་རང་ཚོ་ནང་ལོགས་ནས་ལ་ཕར་ཚིག་དང་སྐད་ཆ་དེ་ནས། ད་ང་རང་ཚོ་ཚོགས་ཁང་གི་དོན་དག་ཡིན་ཙང་ཏོག་ཙམ་ཏོག་ཙམ་བྱུང་ཡོང་ན་ཡང་ཁྱོད་རང་ཚོ་བཟོད་གསོལ་བྱེད་དགོས་རེད། བྱུང་སྟེ་ཡོད་པ་དེ་གོ་ཡ་ཡོད་མི་འདུག་ལ། བཟོད་གསོལ་བྱེད་དགོས་རེད། ག་གེ་གི་ད་སེ་ར་བྱེས་ཀྱི་རི་ཆུ་ལྟེ་གནས་ཁང་གི་ཕྱག་ལས་རེད་པ། ང་རང་ཚོ་ད་ལྟ་བར་དུ་རྗེས་སུ་བཟུང་འཛིན་གྱི་རྙོག་དྲ་ལོངས་སྤྱད་ནས་བསྡད་པ་རེད། ད་ཡིན་ན་ཡང་དེ་དུས་ཚོད་ཀྱི་ཁྱོད་རང་ཚོ་ཚིག་ཐལ་ཡོད་རེད། དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་གྲྭ་ཚང་གི་དགོངས་པ་ཆེན་པོ་ཅིག་བཞེས་ཡ་རེད། གཙོ་བོ་གྲྭ་ཟུར་དེ་ཚོ་ལ་དམིགས་ནས་དགོངས་པ་ཆེན་པོ་ཞིག་བཞེས་རེད། ད་ཁྱོད་རང་ཚོ་ཨ་ལས་གསལ་དང་། གྲྭ་ཟུར་བདག་པོ་རྒྱག་མཁན་བསྡད་ས་གང་གང་ལ་ཡོད་རེད། གྲྭ་ཟུར་ཁང་དེ་ཡོད་རེད། དེ་ནས་ཁྱེད་ནས་བདག་པོ་རྒྱག་མཁན་འདུག་མི་འདུག་རེད་པ། དེ་ནས་ཚོ་དགོངས་པ་བཞེས་ལེ་ན་སོ་སོ་ཚོ་ངས་དེ་དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་རེད། སོ་སོ་ལ་སྤོབས་པ་བྱེད་འོས་པ་ཞིག་ཡོད་རེད། ངས་ཁ་སང་སྔས་མ་ནས་ང་རང་ཚོ་རོབ་ཙམ་ཤེས་ཚར་རེད་པ། ཡང་ཁྱོད་རང་ཚོ་གི་བདག་པོ་རྒྱག་ནས་ཕར་ར་བ་ན་ཞེ་པོ་ཞིག་ཁག་གི་ཡོད་ས་རེད། ཚོ་དེ་ནས་དགོངས་པ་བཞེས་དགོས་མ་རེད་ཟེར་ཁ་སང་སྔས་མ་ནས་ཞུས་པ་ཡིན་པ། ད་ལྟ་ཨ་ལས་ང་རང་ཚོ་གྲྭ་ཚང་གི་ཚུར་རོགས་པ་བྱས་མ་ཐུབ་ན་ཕར་ལ་ཕྱག་མཛོད་སོགས་ཡིན་ན་ཡང་དགོངས་པ་རྩ་བ་ཉིད་ནས་བཞེས་གི་ཡོད་མ་རེད། ཨ་ལས་ངས་ལ་ཁྱོད་རང་ཚོ་དེ་ཡང་ཁྲ་ཚོ་ཚོ་ཡག་པོ་ཞིག་རེད་སོང་ན་སོང་ཡོད་རེད་མ་གཏོགས། ཨ་ནི་ཁྱོད་རང་ཚོ་ཚོགས་པ་ཞིག་ཚུགས་དེ་ནས་ཕར་བྱེད་དགོས་ཡག་དེ་ནས་ཀུན་སློང་ཡང་ཡོད་མ་རེད་ལ། རྩ་བ་ཉིད་ནས་དགོས་གི་མ་རེད། མདོར་བསྡུ་ན་ཁྱོད་རང་ཚོ་ཡག་པོ་ཞིག་ཡོང་དགོས་གི་ཡོད་རེད། ང་རང་ཚོ་ཁྱོད་རང་ཚོ་འདི་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་གྲྭ་ཚང་ལ་ཡང་དེའི་ཕན་ཐོགས་རེད། དངོས་གནས་དྲང་གནས་རེད། འོ་དེ་དང་པོ་ཚུགས་ཡག་དེ་ཚོ་ལ་གྲྭ་ཟུར་དེ་ཚོ་བདག་པོ་རྒྱག་དགོས་ཡག་གི་རྒྱུ་མཚན་དེ། ཨ་རིའི་དུ་དེ་ཚོ་གང་ག་ལ་རེད་ཚར་རེད། ད་ག་འདི་ཧོ་ལེ་ལ་ཕལ་ཆེར་དེ་རེད་འགྲོ་དགོས་ས་རེད། འོ་དེ་དེ་ཡིན་ད་དེ་བདག་པོ་རྒྱག་དགོས་ཡག་གི་རྒྱུ་མཚན་དེ་ང་རང་ཚོ་དེ་སྔ་བར་དུ་ལ་ང་རང་ཚོ་ཆེད་དུ་སོ་སོའི་རྙོག་དྲ་ལོངས་བཤད་ནས་ང་ཚོ་ཟེར་ནས་རྙོག་དྲ་འགྲོ་ཨ་རེད་བ། ད་ལྟའི་དེ་ཕར་བཤད་ཚར་རེད་ལ་ཁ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 ་ཚོ་བསྡད་ན་གྲྭ་ཚང་གི་ངོས་ནས་ན་ཡག་པོ་མི་འདུག་བ། དངོས་གནས་ཡག་པོ་མི་འདུག་ཁྱོད་རང་ཚོ་ངོས་ནས་ན་ཡག་པོ་ཡོད་མ་རེད། ད་ང་དཔེ་ནི་དཔེ་ཡོད་མ་རེད། དཔེ་སུ་ཟེར་ངེས་རེད་བཟོ་ནས་ཡ་ཆ་ནས་མ་བྱས་བསྡད་ན་ཡག་པོ་མི་འདུག་བ་དེ། དཔེ་ནི་དཔེ་ཡོད་མ་རེད། སོ་སོ་མ་ཐལ་ཡ་རེད་མ་གཏོགས་སུ་གཅིག་གི་དཔེ་ཡོད་མ་རེད་བ། དཔེ་སུ་ཟེར་ངེས་ནས་བཟོ་ནས་འབྲེལ་བ་རྩ་བ་ཉིད་ནས་མ་འགེལ་མེད་འགེལ་བྱས་ནས་བསྡད་བསྡད་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲའི་ཆེད་ལ་དགོངས་པ་བཞེས་ནས་གྲྭ་ཚང་གི་ཐད་ཁྲིད་སུ་སུ་རུབ་རུབ་ཞིག་བྱས་ཐུབ་ཀྱི་འདུག་ན། ཨ་ནི་དགེ་མཚན་ཆེན་པོ་རེད་ཤག་འདུག་ཟེར། རི་ཆུ་ལྟེ་གནས་ཁང་གི་ཚོགས་པ་ཟེར་ཚོགས་པ་ཟེར་ཚོགས་ཚར་ནས་དུས་ནང་ལ་ཚོགས་པ་དེ་ནང་འཛུལ་ཞུགས་བྱེད་མཁན་ཡང་མང་པོ་ཡོང་གི་རེད། དེ་མ་ཟད་ས་གནས་ཀྱི་མི་མང་དེ་ཚོ་ལ་ཡང་ཕན་ཐོགས་མང་པོ་ཅིག་ལ་གཟིགས་ནས་འདི་ཚོགས་པ་དེ་ཚུགས་པ་རེད་མ་གཏོགས། ཨ་ནི་ག་རེ་ཟེར་ག་རེད། ད་རི་ཆུ་ལྟེ་གནས་ཁང་གྲྭ་ཟུར་གཅིག་པོ་ལ་དམིགས་ནས་ལ་ཚུགས་ཡོད་མ་རེད། རེད་བ། གཙོ་བོ་དེ་དེ་ནི་ང་ཚོ་གྲྭ་ཟུར་ཚོ་ལ་ཐེ་མ་བྱས་ན་ཕྱག་ལས་གནང་མཁན་དེ་བཟང་པོ་དེ་དེ་ནི་གྲྭ་ཟུར་ཚོ་ལ་གནང་དགོས་ཀྱི་རེད་བ། ཨོ་དེ་རེད། ཨོ་དེ་ཡི་དེ་སོང་ཙང་ཨ་ནི་རྒྱུ་མཚན་ན་ན་དེ་ག་རེ་བྱུང་དེ་ནས་ཀྱི་ཚོགས་པ་ཅིག་ཚུད་ཐུབ་མཁན་དེ་ན་ཨ་ནི་ས་གནས་ཀྱི་མི་མང་དེ་ཚོ་ལ་ཡང་སྤུ་གུ་དེ་ཚོ་ཡིན་ན་རྒྱལ་བ་ཐུགས་རྗེ་ཆེན་པོས་ག་དུས་ཡིན་ན་ཡང་བཀའ་གནང་གི་ཡོད་རེད། ད་ཨ་ནི་གོམས་གཤིས་བརླག་འགྲོ་གི་འདུག་བོད་ཡིག་བརླག་འགྲོ་གི་འདུག་བོད་སྐད་བརླག་འགྲོ་གི་འདུག་ད་མ་ལོ་15་20་གི་རྗེས་ལ་དེ་ནི་ག་རེ་རེད་ཡོད་ཧ་གོ་གི་མི་འདུག་ཟེར་ནས་བཀའ་མང་པོ་གནང་ནས་ཛ་དྲག་གི་གནས་ཚུལ་ལ་ཐུག་བསྡད་ཡོད་རེད་བ། ཐུག་བསྡད་ཡོད་ད་ད་ང་རང་ཚོ་གི་འདི་ལ་དེ་འདྲའི་ཁོ་ཚོས་ཚུར་བཞག་གི་ཡིན་ན། ཨ་ནི་རྒན་གོག་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ། ལོ་ཆུང་ཆུང་དེ་ཚོ་ཀ་ཁ་ག་ང་ལ་སོགས་པ་ཡི་གེ་འབྲི་ཀློག་བསླབ་ཡ། འཆར་གཞི་དེ་ཡོད་རེད། རྣམ་པ་ཚོ་གི་དེ་འདི་ཚེ་དེ་བཟོ་ཐུབ་གི་ཡོད་ན། འཆར་གཞི་དེ་ཡོད་རེད། དང་པོ་ནས་ད་ནི་དེ་རེད་སོང་ན་རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་པ་ལ་བབས་པ་ཡག་པོ་ཡོང་གི་རེད་སོང་། ང་རང་ཚོ་གང་ག་ལ་ཐུགས་སྨོན་བྱ་རྒྱུ་ཡག་པོ་ཅིག་ཡོང་གི་རེད་ཟེར་ནས་གྲྭ་ཚང་གི་ཕུལ་ཡས་ནས་ལ་ཚོགས་འདུ་ཚོགས་རེས་ལ་ཡང་ཁ་མེད་དེ་བྱུང་ཡོད་རེད། དངོས་གནས་དྲང་གནས་ཀྱི་ད་སྤུ་གུ་གཞན་པ་དེ་ཚོ་ལ་དཔེ་ཡི་གེ་འབྲི་ཀློག་ལ་སོགས་པ་བསླབས་ནས་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་དེ་ཡོད་རེད་ལ། ང་རང་ཚོ་ལ་རང་གཞན་གཉིས་ཁེ་གཉིས་ཕན་ཚུན་ཡོང་གི་འདུག་ཟེར་ནས་དེ་འདྲ་བྱས་ཡོད་རེད། འོ་དེ་སོང་ཙང་ཨ་ནི་ད་ད་ལྟ་བར་དུ་ལ་བྱེ་བྲག་ཡག་པོ་ཡང་བྱུང་ཤག་ལ། ད་ཡག་པོ་ལ་མཐའ་ཡོད་མ་རེད། ཡག་པོ་ལ་མཐའ་ཡོད་མ་རེད། ག་ཚད་ཡིན་ན་ཡང་ཡར་རྒྱས་གཏོང་ཡ་ཡོད་རེད། ངས་ད་ངས་གཙོ་བོ་གཙོ་བོ་བཤད་ཡ་དེ་ང་རང་ཚོ་ག་རེ་རེད་ཞུ་ན་དེ་གྲྭ་ཟུར་ཚོ་ལ་བཤད་ཡ་དེ་ད་ཁྱོད་རྣམ་པ་ཚོ་ཡིན་ན་ཡང་ཕྱག་ལས་རིམ་པས་འཁྱེར་ཡོང་གི་རེད། འཁྱེར་ཡོང་གི་རེད། ད་ལྟ་ནས་ཡར་བྱས་ནས་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་མར་ཟེར་གི་ཡིན་ན་ད་ལྟ་ཕྱག་ལས་གནང་མཁན་དེ་ཚོ་ཡིན་ན་ཡང་ཧ་ལས་པའི་གི་ཡག་པོ་བྱུང་ཤག་འདུག་དངོས་གནས་དྲང་གནས་ཡག་པོ་བྱུང་ཤག་འདུག་ཁ་སང་ང་ཚོ་ཕྱག་རྒྱ་ལ་ང་ཚོ་ལ་འབྲི་ཤོག་གཏོང་མཁན་ནས་བཏང་བ་རེད། དེ་ཚོ་ལ་ངལ་ལས་བྱས་ནས་དཔེ་མི་སྲིད་པ། ནིའུ་ཡོག་ལ་བསྡད་མཁན་དེ་ཚོ་འབྲི་ཤོག་དེ་ནས་བཏང་བ་རེད། དེ་ཚོ་གང་ག་ལ་ངལ་ལས་བྱས་ནས་ད་རྒྱ་གར་གཞུང་གི་ཟེར་ན་འདྲ་མི་འདྲ། ཨོ་ད་ས་ཆ་དང་ངས་ཨི་ཡོང་བྱས་མི་ཤེས། བཞུགས་ས་ཁོ། བཞུགས་ས་ཁོ་ཕྱི་རྒྱལ་གྱི་བཞུགས་ས་ཁོ་དེ་ཚོ་ལ་གང་ག་གི་ང་རང་ཚོ་དེ་ལ་ཆ་བཞག་ནས་དཔེ་ཡག་པོ་འགྲོ་ཤག་དེ་ག་རེ་འདི་ནས་ཕྱག་ལས་གནང་སྟངས་དེ་ཡག་སོང་བ་རེད་བ། དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་སོང་རེད། ངལ་ལས་དཔེ་ཡག་པོ་བྱས། ཁ་སང་ང་ཚོ་དེ་སེམས་འཚབ་བྱུང་ཡོད་རེད། ང་ཚོ་འདི་ཚོགས་པ་གཞན་ནས་གསར་པ་ཡིན་ཙང་ངལ་ལས་བྱེད་ཨེ་ཡོང་མི་ཡོང་ཟེར་ནས། ཐེ་ཚོམ་གྱི་ངང་ལ་གནས་པ་རེད། ཡིན་ན་ཡང་མེད་ཚོ་དེ་སྣང་དག་བྱ་བ་ཉིད་ནས་མི་འདུག་དཔེ་མི་སྲིད་པ་ཡག་པོ་འདུག་ཞུ་གི་འདུག་འོ་དེ་སོང་ཙང་ད་མ་འོངས་པ་ཡིན་ན་ཡང་རྣམ་པ་ཚོ་གི་ནས་སུ་ལ་ཚུ་ལ་ཕྱག་ལས་ཁྱེར་ཞུ་ན་སྤྱིར་བཏང་དུ་སོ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 ་ལ་ལས་ཀ་ཡོད་རེད་དེ། བྲེལ་བ་ཆེ་ཆག་ཆུང་ཆག་གི་འདུག་རྫོང་རྫོང་ལ་ཚེ་བཟང་ཚེ་བཟང་རེད། དེ་འདྲ་རེད། ཡིན་ན་ད་འདི་ཚེ་ཡོང་གི་ཡིན་ན་ཨ་ནི་འདི་ལས་བྱེད་དེ་ཚོ་ལ་སེམས་ཤུགས་མ་ཆག་པ་ཞེ་དྲག་ཡག་པོ་ཡོང་གི་རེད། རེད་བ། སེམས་ཤུགས་མ་ཆག་པ་ཡོང་གི་རེད། མ་འོངས་པ་ཡིན་ན་ཡང་དེ་རེད། རོ་རོ་སོ་སོ་ངོས་ནས་ཡིན་ན་ཡང་དེ་རེད། ཞབས་ཞུ་ཆེ་མཐོ་ལས་ཀྱི་རེ་བ་བྱེད་དགོས་རེད། ད་གྲྭ་ཚང་ལ་ནི་ད་ཞབས་ཕྱི་ཞུ་ཐབས་གོ་སྐབས་མ་བྱུང་བ་རེད་དེ། འདི་རེད་ཤེས་བྱ་གི་ཡིན་ན་གཅིག་པ་གཅིག་རྐྱང་རེད། དངོས་གནས་དྲང་གནས་གཅིག་པ་གཅིག་རྐྱང་རེད། འདི་ཞབས་ཕྱི་ཞུ་གི་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན་ད་གྲྭ་ཚང་སོ་རྣམ་པ་ཚོ་ལ་ད་དེ་རིང་དེ་རིང་ཕྱག་ལས་འཁྱེར་སོང་ན། ཧ་ཐག་པ་ཐག་བྱེད་རོགས་གྱིས། བྱེད་ཡོད་བྱེད་གི་རེད་ལ། ཨ་ནི་ད་ང་རང་ཚོ་ག་ཚོད་ལུགས་སྲོལ་ནང་དུ་ཕར་ཆགས་ཚར་རེད་པ། བང་ཆེན་ནས་འགྲོ་ཡག་གི་ལུགས་སྲོལ་ཞིག་ཆགས་ཚར་ཡིན་ཙང་ཁྱོད་རང་ཚོ་ཡིན་ན་ཡང་ཕྱག་ལས་གནང་བདེ་པོ་ཡོད་རེད། སྔས་མ་དེ་ཚོ་གི་མར་གཞི་བཞག་བྱས་ཚར་རེད་པ། འོ་དེ་ནང་ནས་ཕར་འགྲོ་ཡག་གི་འགྲོ་ཡོད་བདེ་པོ་ཡོད་རེད། རྣམ་པ་ཚོ་ཡིན་ན་ཡང་དེ་ནས་ཅིག་ཕྱག་ལས་འཁྱེར་སོང་ན་དེ་ནས་ཡག་པོ་བྱས་ནས་ད་ལྷག་བསམ་རྣམ་དག་གི་དེ་བྱེད་རོགས་གྱིས་ཟེར་ཡ་དེ་ཡིན། ཨ་ནི་དེ་མ་ཟད་དེ་ནི་ཁྱོད་རང་ཚོ་ནང་ལོགས་ནས་ལ་བཀའ་མོལ་གནང་ཡོང་དེ་ནས་མང་པོ་ཡོང་གི་རེད། ཚོགས་པ་ཅིག་ཡིན་ཙང་བཀའ་མོལ་མང་པོ་ཡོང་གི་རེད། དེ་སོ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 ་གི་འདོད་པ་ཁེལ་བ་ཚེ་མ་ཞུ་མ་སོང་ཟེར་ནས་ལ་ད་ག་རྒྱ་རེ་རྒྱ་ཡ་ཡོད་མ་རེད། མི་གཅིག་གི་འདོད་པ་ལ་འགྲོ་ཡ་དེ་ལ་ཁག་པོ་ཡོད་རེད་བ། ཨ་ནི་དེ་མ་ཟད་མི་གཅིག་ལ་ག་དུས་ཡིན་ན་ཡང་ཨ་ནི་ག་རེ་ཟེར་ག་རེད་ད། ལས་ཀ་མེད་པ་བསྡད་སྲིད་གི་མ་རེད་བ། ཚོགས་འདུ་ལ་ལས་ཀ་གལ་ཆེ་པོ་དེ་ནས་ཡོང་སྲིད་གི་རེད། ལས་ཀ་གལ་ཆེ་པོ་དེ་ནས་ཡོང་སྲིད་རེད། ཁོ་སླེབས་མ་སོང་ཟེར་ཡ་ན་དེ་འདྲ་བཏང་ནས་བྱེད་ཉན་གི་མ་རེད། དེ་ཡོང་སྲིད་གི་རེད། མི་སོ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 ་ལ་བལྟས་ར་དེ་ཡོང་སྲིད་གི་རེད་དེ། རེད་བ། རང་ཡོད་མ་རེད། ཕྱག་ལས་གནང་ནས་བསྡད་དགོས་རེད་བ། ཁག་ཡོད་མ་རེད། སྦྱིན་བདག་གི་བཀའ་དེ་ཤོག་ཟེར་ཡོང་ཟེར་ནས་དེ་འགྲོ་དགོས་རེད་བ། སོ་སོ་ལ་རང་ཡོད་མ་རེད་བ། འོ་དེ་ཡིན་ད། འོ་དེ་འདྲའི་སྐབས་སུ་ཡིན་ན་ཡང་ཁོ་སླེབས་མ་སོང་། གཉིས་གཉིས་གཉིས་སླེབས་མ་སོང་། དེ་འདྲ་བྱས་ནས་ང་ཡང་འགྲོ་གི་མེད་ཟེར་མཁན་ན་ད་སུ་ཡོང་སུན་གི་མ་རེད། སུ་ཡོང་སུན་གི་མ་རེད་ལ། དེ་རྩ་བ་ཉིད་ནས་སུན་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ཧ་རུ་བ་རུ་བྱེད་ཡ་དེ་ད་ཆེ་ད་གལ་ཆེན་པོ་རེད། ང་རང་ཚོ་དེ་སེ་ར་ཤི་གི་རི་ཡུལ་བསྟི་གནས་ཁང་ཟེར་ནས་ད་འཛམ་བུ་གླིང་ལ་ཁྱབ་བསྒྲགས་འགྲོ་ཤེས་ཡོད་རེད། རེད་བ། ག་ག་འགྲོ་གི་ཡོད་རེད། འགྲོ་གི་ཡོད་རེད། ད་དེ་ང་རང་ཚོ་ཡག་པོ་ཞིག་ཞུས་ན་ཁྱོད་རང་ཚོ་ལ་ཡང་ག་རེ་ཟེར་ག་རེད་ད། སེམས་ཤུགས་ཡོད་རེད་ལ། ང་རང་ཚོ་ངོས་ནས་ཡིན་ན་ཡག་པོ་ཟེར་ཏེ་ཁོ་གི་དེ་ལ་དགའ་བོ་འདུག་ག་སོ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 ་གྲྭ་ས་གྲྭ་ཚང་ལ་བྱེད་སྒོ་དེ་ཏོག་ཙམ་ཏོག་ཙམ་ཡོད་དགོས་རེད། དངོས་གནས་དགོས་རེད། སོ་སོ་གི་ངོས་ནས་བྱེད་སྒོ་དེ་ཡོད་ཉན་ཡ་མ་རེད། རྩ་བ་ཉིད་ནས་ཡོད་ཉན་ཡ་མ་རེད། དེ་རྒྱ་རི་བློ་སེང་གི་གཞི་རེད་མ་གཏོགས་ག་ག་ཡོད་མ་རེད་བ། གྲྭ་ས་གྲྭ་ཚང་གི་དོན་དག་ལ་སེམས་ཤུགས་བྱས་ནས་ལ་བྱས་ན་ནི་འོས་པ་རེད། མི་གཅིག་གཉིས་ཀྱི་དོན་དག་མ་རེད་བ། མི་མང་པོ་གཅིག་གི་དོན་དག་ལ་སེམས་ཤུགས་བྱེད་ཀྱི་ཡོད་རེད་བ། བྱེད་སྒོ་བྱེད་ཀྱི་ཡོད་རེད་བ། འོ་བྱེད་སྒོ་ཟེར། གྲྭ་ས་གྲྭ་ཚང་གི་དོན་དག་ལ་བྱེད་སྒོ་བྱེད་ན་ཡང་བྱེད་དགོས་པ་རེད། འོ་དེ་ཡིན་ད་སོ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 ་ལ་སེམས་ཤུགས་ ཆགས་ཡང་ཆགས་གི་མ་རེད་ལ། སེམས་ཤུགས་མ་ཆག་པའི་ཐོག་ནས་ལ་ཕྱག་ལས་དེ་སྔ་མ་དེ་ཚོ་ག་རེ་གནང་ཡོད་ན་དེ་ནས་བྱས་ནས་འགྲོ་ཡ་ཡོད་པ་ཅིག་ཨ་ནི་རྗེས་མ་སོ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 ་ལ་ད་འདི་ནས་ལས་བྱེད་བྱེད་པའི་སྐད་ཚོ་འཁྱེར་ཡོང་གི་རེད། ག་འདྲ་འཁྱེར་གི་ཡོད་ན་མི་ཤེས། མི་འཁྱེར་གི་རེད་ལ་ཡང་དངོས་གནས་དྲང་གནས་ཀྱི་ཁྱོད་རང་ཚོ་ག་འདྲ་བྱས་ན་འོས་བླུག་དགོས་གི་ཡོད་ན་ག་རེ་བྱས་ན་ཧུར་ཐག་ཧུར་ཐག་བྱས་ནས་འོས་བླུག་ཡ་ཡིན་ན་སོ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 ་འོས་ཤིག་ཚང་མ་དེ་ནས་གཡུག་ཡོང་གི་རེད་མ་གཏོགས་ད་ག་ཚོད་དེ་ནས་གཡུག་ཡོང་གི་མ་རེད་ལ། ཨ་ནི་ག་འདྲ་བྱེད་དགོས་གི་འདུག་ན་ཁྱོད་རང་ཚོ་གྲ་སྒྲིག་པ་ཡག་པོ་ཞིག་བྱེད་རོགས་བྱེད། ད་ད་རེས་ང་ཚོ་ཆ་དེ་ང་གཉིས་འདི་སླེབས་པ་ཞོར་རེད། ཨ་ནི་ཁོ་རང་ཚོ་གི་དེ་ཅིག་དཀའ་ལས་ཟེར་དཀའ་ལས་གཞན་པ་ཞིག་ལ་ཡང་མི་འདོད་ཁྱོད་རང་ཚོ། ཕྱག་ལས་གནང་སྟངས་དེ་ཚོ་ཧ་ལས་པ་ཡག་པོ་རེད། ད་མ་འོངས་པ་ན་འགྲོ་ལུགས་འདུག་སྟངས་དེ་ཚོ་ཡག་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་ཕ་གི་ལ་ཡིན་ན་ཡང་ཚང་ཚང་ནས་ཆོས་ལག་ཏུ་དྲ་རྒྱ་དེ་ཚོ་ལ་སྐྱབས་བཅོལ་བྱེད་གི་ཡོད་ད། དཀོན་མཆོག་ཡོད་ད། ཁྱོད་རང་ཚོ་ད་ག་ཚོད་ནས་ཡོད་བཞག་བཞག་པ་དེ་ཚོ་བྱ་བ་ལམ་འགྲོ་ཡོང་ཟེར་གི་སྐྱབས་བཅོལ་བྱས་ནས་ཁོ་རང་ཚོ་སེམས་ཤུགས་ཧ་ལས་པ་རེད། ཉི་མའི་གུང་ལས་ཀ་འགྲོ་ནས་དགོང་དག་དེ་ཚུར་ཡོང་ནས་དེ་འདྲ་བྱེད་གི་ཡོད་རེད། ད་ག་ཚོད་མ་རེད། ང་རང་ཚོ་ནང་བཞིན་རང་དབང་ཡོད་མཁན་མ་རེད་ཟེར། ག་དུས་ཡིན་ན་ཚོ་ལ་སྐྱབས་བཅོལ་བྱེད་ཀྱི་ཡོད་རེད། དགེ་འདུན་མ་ཡིན་ཁྱོད་རང་ཚོ་ལ་འཐུས་མི་སྐྱབས་བཅོལ་ཡོང་སོང་ན་ཁྱོད་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་དང་ནད་ན་ཚ་མེད་པ་ལ་སོགས་ཞེ་དྲག་ཆེ་ཡོང་གི་རེད་བ། དངོས་གནས་ཡོང་གི་རེད། དེ་ཡིན་ཙང་ང་རང་ཚོ་ངོས་ནས་ཡིན་ན་འཐུས་མི་སྐྱབས་བཅོལ་གནང་ཡ་ཡིན་ཙང་སོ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 ་གཅིག་གི་འཐུས་མི་སྐྱབས་བཅོལ་ཚད་མི་གཅིག་གིས་གནང་མ་གནང་ཡོང་བ་མ་རེད། དེ་དྲ་རྒྱ་དང་ཆོས་ལག་ལ་ལོ་རེ་བཤད་ས་དང་དེ་ཚོ་གང་ག་ལ་འོ་དེ་ཚོ་ངས་སྐྱབས་བཅོལ་བྱེད་ཀྱི་ཡོད། དངོས་གནས་དྲང་གནས་བྱེད་དགོས། ད་དེ་ཚོ་བྱ་བ་ལམ་འགྲོ་ཡག་པོ་ཡོད་དུས་ཁོ་རང་ཚོ་སེམས་ཤུགས་དཔེ་རེད་ད་ཟེར་ནས་ང་རང་ཚོ་དང་འདྲ་གི་མ་རེད་ཟེར། འདྲ་ཡང་འདྲ་གི་མ་རེད། ཁྱོད་རང་ཚོ་ཉི་མའི་གུང་ལ་ཕྱག་ལས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དགོང་དག་དེ་འདི་ཚུར་ཡོང་ནས་དེ་ནས་འདི་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། ཨ་ནི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་ཡོད་རེད། ཁྱོད་རང་ཚོ་དཀོན་མཆོག་རེད། ངས་ད་གིན་བཤད་པ་ནང་བཞིན་གི་དགེ་འདུན་དམངས་ཡོན་དེ་དག་ཡོད་རེད་ལ། སོ་སོ་གི་ལས་ཀ་ཅིག་ཕར་བཞག་ནས་འདི་ཕྱག་ལས་གནང་གི་ཡོད་ཙང་ཧ་ལས་པའི་གི་ཕན་ཡོན་ཆེན་པོ་ཡོང་གི་རེད། དེ་མེད་ན་ནི་ལས་རྒྱུ་འབྲས་ལ་མེད་ལི་བཏང་རེད་ད་དེ། རེད་བ། འོ་དེ་ཡིན་ད་དེ་ཚོ་ཧ་ཏག་པ་ཏག་བྱེད་རོགས་གྱིས་ཟེར་འདུག་དེ་ནི་ད་ལྟ་ང་རང་ཚོ་འདི་ནང་ལ་མཉམ་དུ་ཞུ་མཁན་ཟེར་ན་ན་མི་མང་ཡང་མང་པོ་ཅིག་ཕེབས་ཤག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་རེད། ད་ཕར་ཚུར་མཐུན་པོ་ཡག་པོ་དེ་མཉམ་ཞུགས་བྱེད་ཡག་དེ་ཞེ་དྲག་གི་ཡག་པོ་ཡོད་རེད། མི་མང་ཚོ་ངོས་ནས་ཡིན་ན་ཡང་སོ་སོ་གི་བློ་གཏད་ས་ཟེར་ན་འདྲ། སྐྱབས་བཅོལ་ཞུ་ས་ཟེར་ན་འདྲ། ཚོགས་པ་དེ་འདྲ་ཅིག་ལ་ཡག་ན་ཡག་པོ་འདུག་ག་སུ་གཅིག་ལ་ང་རང་ཚོ་སྐྱབས་བཅོལ་ཞུ་ས་ན་རྩ་བ་ཉིད་ནས་མེད། ཁུ་བྱུག་ཅིག་ལ་བསྡད་གི་ནི་དཀའ་ལས་ཁག་པོ་འདུག་ག་སོ་སོ་གི་ཤ་ཅག་ཅག་ཆོས་ཅིག་ཟེར་མ་གཏོགས་བྱེད་ས་ཅང་ནས་མི་འདུག་ག་ང་རང་ཚོ་གང་གི་ནས་ཆེ་ཡོད་རེད། ངས་ད་གིན་བཤད་པ་ནང་བཞིན་གི་མི་མང་ཚོ་ལ་དམིགས་ནས་ཡིན་ན་ཡང་འདི་བྱེད་བཞག་ཡོད་རེད། ཚོགས་པ་དེ། རེད་བ། ཁོ་རང་ཚོ་ངོས་ནས་ཡིན་ན་ཡང་ནང་བཞིན་ཡིན་ན་ཚོགས་ལ་འགྲོ། ང་རང་ཚོ་གྲྭ་ཚང་ཟེར་ནས་ཅིག་ཟེར་ཡ་ཡོད་རེད། ད་དེ་ནས་བྱེད་ཡ་མེད། ད་འདི་ཚོགས་པ་ཟེར་ཟེར་ཡང་ན་ཟེར་ཤིང་གི་རི་ཞིག་དེ་ནས་ཁོ་ཟེར་གི་རེད། ཁོ་རང་ཚོ་ལ་གྲྭ་ཚང་གི་བློ་དེ་རང་ཤུགས་ཀྱིས་སླེབས་ཡོང་གི་རེད་དེ། རང་ཤུགས་ཀྱིས་སླེབས་ཡོང་གི་རེད་བ། དེ་ཨ་ནི་ཚེ་སྲོག་དེ་ཚོ་དེ་ནས་རྫོང་ཐོག་ལ་བལྟས་ཚེ་ཚོགས་ཚུགས་ཀྱི་ཡིན་ན་ཡག་པོ་འདུག་ག་ཨ་ནི་ཁ་ཤས་དང་ཐག་རིང་པོ་རེད། ཁག་ཡོད་མ་རེད་མ་གཏོགས་དེ་རྣམ་པ་ཚོ་ད་ལྟ་ཡིན་ན་ཡང་གྲྭ་བཙུན་མང་པོ་ཡོད་རེད། མང་པོ་ཡོད་རེད། དེ་ཚོ་ད་ལྟ་ལས་ཀ་གི་སྐོར་ར་མ་འཁོར་བ་ཡིན་ན་འདྲ་ཞེ་དྲག་ཕན་ཐོགས་ཡོད་མ་རེད་མ་གཏོགས། དེ་ཚོ་ལ་ངས་ཁ་སང་སྔོན་མ་ལ་ནིའུ་ཡོག་ལ་ཞུས་པ་ཡིན། མ་ཡོང་གི་དེ་འདྲས་འདུག་ད་དེ་ཚོ་ཡོང་དཀའ་རེད། ཁྱོད་རང་ཚོ་ལ་བལྟས་ནས་འདི་ཚོགས་པ་དེ་ཚུགས་ཡོད་རེད། འདི་ཧུར་ཐག་པ་ཐག་བྱེད་དཀའ་རེད་ཟེར་ནས་ལབ་པ་ཡིན། ངས་ཁྱོད་རང་ཚོ་ལ་ཡིན་ན་ཡང་ད་ལྟ་འདི་ཕེབས་མེད་མཁན་ཡང་ཡོད་རེད། མ་འོངས་པ་ཡིན་ན་ཏོག་ཙམ་ཏོག་ཙམ་འདི་ཐེ་གཏོགས་བྱེད་གི་ཡིན་ན། ཕྱག་ལས་གནང་མཁན་དེ་ཚོ་སེམས་ཤུགས་མ་ཆག་བར་དུ་སོ་སོ་ཡང་དེ་ཁུལ་དུ་ཡིན་པ་དེ་ཨ་ནི་བློ་ལ་ཡག་པོ་ཞིག་སླེབས་ཡོང་གི་རེད་བ། རེད་བ། ང་རང་ཚོ་འདི་གང་ག་ལོག་ལ་མཉམ་དུ་རུབ་རུབ་ས་དེ་དེ་རེད། སོ་སོ་དེ་ཚོགས་པ་དེ་ནས་གཅིག་གི་མེད་ཡིན་ཟེར། ད་ངས་ད་ཁོ་རང་ཚོ་ཆེ་ཆུང་དུ་མ་ཚུད་ནས་མང་པོ་ཞུས་སོང་ང་། ཚོགས་པ་ནང་ལ་ཡང་འཛུལ་ཞུགས་ཆོག་གི་ཡོད་ས་རེད། ཨོ་དེ་འདྲ་བྱེད་གི་ཡིན་ན་ཕ་གི་མ་ཆ་ཕ་གི་ཡིན་ནིའུ་ཡོག་ལ་སྡོད། ལས་བྱེད་ལོག་ཡ་ཡོད་མ་རེད་མ་གཏོགས་ཚོགས་པ་ནང་ལ་ཆེ་དེ་ནས་ཞལ་འདེབས་རེད། གང་ག་བཟོ་མཁན་དེ་ནས་ཁ་ཤས་འདུག་ཨོ་དེ་རེད། ཇི་ལྟར་མི་མང་ཚོ་ངོས་ནས་ཡིན་ན་ཡང་ད་ལྟ་བར་དུ་ལ་དངོས་གནས་དྲང་གནས་རིག་གཞུང་ལྟེ་གནས་ཁོ་ལ་ཕྱག་ལས་རོགས་པ་གནང་ཡག་དེ་ཚོ་ཧ་ལས་པའི་གནང་ཤག་ཁོ་རང་ཚོ་ང་ཚོ་ལ་ཞུས་ཞུས་སོང་། དེ་ནས་གནང་མཁན་དཔེ་མི་སྲིད་པ་ཡག་པོ་ཡོད་ཟེར་ནས། ཡིན་ནི་དཔེ་མི་སྲིད་པ་ཡག་པོ་རེད་དེ། ཕྱག་རོགས་གནང་ཡག་དེ་ལ་ཞེ་དྲག་ཡག་པོ་རེད། ད་ང་རང་ཚོ་འདི་ལུས་པ་རྗེས་མེད་ལ་སླེབས་ཚར་རེད་བ། ལུས་པ་རྗེས་མེད་ལ་སླེབས་ཚར་ཡིན་ད་ག་རེ་བྱེད་དགོས་ཞེ་དྲག་ཧ་གོ་ཐུབ་གི་མ་རེད། དེ་ན་མི་མང་ཚོ་གི་ཕྱག་ལས་གནང་ནས་རོགས་པ་བྱེད་ཡག་དེ་ནི་ཞེ་དྲག་གི་ཧ་ལས་པའི་ཡག་པོ་རེད། དེ་ཡིན་ད་ངས་མི་མང་ཚོ་ལ་ཡིན་ན་ཡང་ད་གསལ་བསྒྲགས་ཤིག་གྲྭ་ཚང་གི་ངོས་ནས་ལ་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས། ག་རེ་རེད་ཟེར་ན་ད་གྲྭ་ཚང་ལ་དོན་དག་ལ་དམིགས་ནས་ཁྱོད་རང་ཚོ་ཕྱག་ལས་གནང་གི་ཡོད་རེད་བ། ང་རང་ཚོ་གསལ་བསྒྲགས་ཤིག་ལ་ད་ལྟ་ཕ་གི་ལ་ཡོད་ཤག་ཅེས་དེར་སྟོང་ཕྲག་གསར་དུ་བསྟན་ཟེར་ཟེར་ཡོད་རེད། ད་དེ་ཚོ་གང་གས་ཚགས་བྱས་ནས་ངས་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ད་ལྟ་གྲྭ་ཚོགས་ཆེ་ཤོས་དེ་ལ་སེ་ར་བྱེས་ལས་གྲྭ་ཚོགས་ཆེ་ཤོས་ཡོད་མ་རེད། སེ་ར་བྱེས་ཕྱི་ར་འགྲོ་མཁན་ཕྱི་ར་ཁོ་རང་འགྲོ་མཁན་དེ་ལ་2255་འདུག་ཁ་སི་ཐོ་ལས། གཞན་དག་ལ་གྲྭ་ཚོགས་གྲྭ་པ་ཁོ་རང་ཡང་2000་མེད། ང་ཚོ་ཕྱི་ར་འགྲོ་མཁན་ལ་2255་འདུག་བ། ད་སློབ་གྲྭ་ནང་ལ་800་900་ཟེར་གྱི་ཡོད་རེད། ད་ནི་ཕྱག་ལས་གནང་མཁན་ག་ཚད་ཡོད་རེད། སྒང་ཏོག་ལ་ཡོད་རེད། མེ་ཏའོ་ལ་ཡོད་རེད། ལ་དྭགས་ལ་ཡོད་རེད། ཨ་ནི་མེ་ད་ར་ལ་ཡོད་རེད། ཨ་ནི་ཨོ་རི་ས་ལ་ཡོད་རེད། ད་ག་ས་ག་ལ་ད་ང་རང་ཚོ་དེ་དཔེ་ཡག་པོ་རེད་པས། ཆ་ཆེ་པོ། གྲྭ་ཟུར་སུ་ཡིན་ན་ཡང་བློ་བདེ་བྱུང་ངེས། དགོན་པ་མང་པོ་སླེབས་ཚར་རེད་ད་ང་ཚོ་ལ། ཁ་རེ་རེད། སྒང་ཏོག་ལ་དགོན་པ་གཅིག་སླེབས་ཚར་རེད། མེ་ཏའུ་སླེབས་ཚར་རེད། ལ་དྭགས་ལ་སླེབས་ཚར་རེད། ད་ཨོ་རི་ས་ལ་སླེབས་ཚར་རེད། ཨོ་ལེ། བེ་ད་ར་ལ་སླེབས་ཚར་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་ལ་གནང་བ་རེད་ད། ཀོ་ཅོ་རེད། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོ་བདག་པོ་རྒྱག་ཤོག་སེ་ར་བྱེས་ཀྱིས་བདག་པོ་རྒྱག་ཤོག་ཟེར་ནས་ཨོ་ཡ་བྱས་ནས་མར་གནང་བ་རེད། ང་ཚོ་གྲྭ་པ་དཀོན་པོ་ཡིན་ཟེར་ནས་ཡར་ཞུ་དུས་ལ་སེ་ར་བྱེས་ནས་གྲྭ་ཚོགས་བྱས་ཡོད་པ་རེད། གཏོང་ཤོག་གཏོང་ཤོག་ཡིན་གཅིག་མིན་གཉིས་གཏོང་ཤོག་བདག་པོ་རྒྱག་ཤོག་མ་གཏོགས་དེ་ཐོག་དེ་ནས་ཡག་པོ་ཡོད་མ་རེད་ཟེར་ནས། ཨོ་ད་དགོན་པ་དེ་ནས་ལྷག་པོ་སླེབས་ཚར་རེད་ང་ཚོ་ལ། དེ་ཁྱོད་རང་ཚོ་ཡིན་ན་བློ་བདེ་པོ་རེད་བ། ང་རང་ཚོ་གྲྭ་ཚོགས་ཁུལ་ཐོག་ལ་དགོན་པ་དེ་ནས་གསར་པ་ཅིག་ང་རང་ཚོ་འཛུགས་སྐྲུན་བྱེད་ཐུབ་ཀྱི་ཡོད་རེད། ཞེ་དྲག་གི་དགེ་མཚན་ཆེན་པོ་ཡག་པོ་རེད། ད་དེ་ད་ག་ནང་བཞིན་ང་རང་ཚོ་རིག་གཞུང་ལྟེ་གནས་ཁོ་འདྲ་མི་འདྲ་མང་པོ་ཅིག་ལ་བཙུགས་ཐུབ་ཀྱི་ཡོད་རེད་བ། ཨོ་དེ་ཚོ་དངོས་གནས་དྲང་གནས་ང་ལ་ཁྱེད་རང་རང་ནས་ལབ་གི་འདུག་ད། ཡ་དེ་ཞོགས་ཚད་ཡིན་ན་དེ་ནས་གྲྭ་པ་གཅིག་གཉིས་དེ་ཧ་ལས་པ་རེད་ད། ད་ཁོ་ཚོ་གཅིག་གཅིག་ནས་གཅིག་ཚུགས་ཀྱི་ཡིན་ཟེར་གི་འདུག་ཁྱེད་རང་རང་རིག་གཞུང་ལྟེ་གནས་ཁོ་ཅིག་ཚུགས་ཀྱི་ཡིན་ཟེར་གི་འདུག་ད་ཚུགས་ཀྱི་ཡིན་ཟེར་གི་ཡོད་རེད། ཚུགས་ཚུགས་མེད་མི་ཤེས་ཟེར། ཡིན་ན་ཡང་ད་སེ་ར་བྱེས་ཀྱིས་ཚུགས་པ་ད་དེ་ལ་མིག་ལྟ་ནས་རེད་བ་ཟེར། ཚུགས་ན་དང་པོ་ནས་ཚུགས་དགོས་རེད་བ་ཟེར་དེ་ནས་ལབ་གི་འདུག་ད་ཕལ་ཆེར་ཁོ་ཚོ་གཅིག་གཅིག་ནས་ཚུགས་ཚར་ཚར་ཡོད། ཚུགས་ཀྱི་ཡིན་ཟེར་ལབ་གི་འདུག་ས། དེ་ནས་རེད། དེ་ངས་ད་རེས་ཚོ་རེ་ཚོ་བྱ་བ་ནོ་ཞིག་ག་ང་རང་ཚོ་གི་དངོས་གནས་དྲང་གནས་གི་ད་གྲྭ་ཚང་ཟེར་མཁན་དེ་ལ་ཡ་རབས་གྲྭ་ཚང་སྙིང་རྗེ་གྲྭ་ཚང་ཟེར་གི་ཡོད་ཟེར་ཡོད་ཟེར་གི་ཡོད་རེད་ལ། ཧ་ལས་པའི་ཡག་པོ་འདུག་དཀོན་མཆོག་ཡག་པོ་འདུག་ད། ཡ་རབས་གྲྭ་ཚང་སྙིང་རྗེ་གྲྭ་ཚང་ཟེར་གི་དེ་འདུ་ཁང་ལ་ཟེར་ཡ་མ་རེད་བ། གྲྭ་མོ་ལ་ཟེར་ཡ་རེད་བ། གྲྭ་མོ་དེ་ཚོ་ཧ་ལས་པའི་ཡག་པོ་འདུག་ག་ང་ཚོ་གྲྭ་ཟུར་ཡིན་ན་སེམས་ཤུགས་ཆེན་པོ་དཔེ་མི་སྲིད་པ་ཡག་པོ་འདུག་ག་གཞན་དག་སུ་གཅིག་ལ་དེ་འདྲ་ཡོད་མ་རེད། དཀོན་མཆོག་ཡོད་མ་རེད། ཨོ་དེ་སོང་ཙང་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་ཡག་པོ་བྱུང་ཤག་མ་འོངས་པ་ཡིན་ན་ཡང་རྣམ་པ་ཚོ་འདི་ནང་ལ་འཛུལ་ཞུགས་བྱེད་མཁན་དེ་ཚོ་ཡིན་ན་ཞེ་དྲག་གི་ཡག་པོ་རེད། སོ་སོ་གི་ཡིན་ན་བློ་ཁེལ་ས་དེ་ཡོང་གི་རེད། སོ་སོ་ལ་དངོས་གནས་དྲང་གནས་སྤྱི་འཐུས་དེ་དེ་ཡོང་སྲིད་གི་རེད། ད་པ་རེ་ཤི་ཤི་པོ་ཙང་བསྡད་གི་མ་རེད། སྡུག་པོ་དེ་དེ་དེ་ཡོང་སྲིད་གི་རེད། སྡུག་པོ་ཡོང་དུས་ལ་ང་རང་ཚོ་རེ་བ་རྒྱག་ས་ཞིག་དགོས་རེད་བ། ཤི་པོ་དེ་དེ་རུ་རུ་རུ་སོ་སོ་བློ་སྣ་ཐག་ཐག་འགྲོ་རྒྱག་གི་རེད་མ་གཏོགས་རེ་བ་ཞེ་དྲག་རྒྱག་གི་མ་རེད་བ། སྡུག་པོ་ཡོང་དུས་ལ་སྐྱབས་འཇུག་བྱེད་ས་ནི་མ་བྱེད་ན་ཅིག་དགོས་གི་ཡོད་རེད། ཨོ་དེ་ཡག་པོ་འདུག་ག་འདི་ཚོགས་པ་ལ། ཞེ་དྲག་ཡག་པོ་འདུག་དེ། ཨོ་དེ་ཡིན་ད་ངས་དེ་འགོ་བརྗོད་མེད་མཁན་གྱི་བཟོ་ན་ཟེར་རེད། ད་སྐད་ཆ་ག་རེ་བཤད་གི་ཞེ་དྲག་ཧ་མ་གོ་ནས་ཅིག་བཤད་རོགས་བྱེད་ཟེར་ས་རེད། ཅིག་མ་བཤད་ན་མི་འགྲིག་ཨ་ནི་མགོ་ཡོང་ངེས་ཤོད་མེད་མཁན་གྱི་བཟོ་ན་ང་ནང་ཆེན་ནས་ན་བཤད་མྱོང་ཡོད་མ་རེད། ཆུ་ཞིག་ལོ་དུས་སྐབས་ནས་གྲྭ་པ་བྱས་ནས་བསྡད་བསྡད་རེད། སྐད་ཆ་བཤད་མྱོང་རྩ་བ་ཉིད་ནས་མེད། ཁོ་རང་མོ་མེད། ངས་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཡིན་ད། ང་གི་ཐ་ན་སྐད་ཆ་ཡག་པོ་བཤད་ཤེས་གི་མེད་ཟེར་ཡག་ཞུས་པ་ཡིན། སྐད་ཆ་ཡག་པོ་བཤད་ཤེས་གི་སྙན་པོ་བཤད་མ་ཤེས་ག་རེ་ཡོད་རེད་ས། བར་སྣང་འཁོར་ལོ་ཅོ་ཅོ་ནང་ནས་མར་བབས་ཡ་མེད་མཁན་སྐད་ཆ་བཤད་མ་ཤེས་ག་རེ་ཡོད་རེད། ག་རེ་ག་རེ་བྱས་ན་ཁ་ཐུག་ཁ་ཐུག་ཕར་ལབ་ཤོག་གསུངས། དངོས་གནས་གསུང་གི་འདུག་དེ་དང་ངས་སྐད་ཆ་བཤད་མྱོང་ཡོད་པ་མ་རེད་བ། ཨ་ལས་འབྲེལ་ཆགས་པ་ཡག་མོ་ཞིག་བཟོ་བ་ལ་ང་སྔ་མ་བཤད་མ་མྱོང་བ་ཡིན་ཙང་དེ་ནི་རེད་གི་མོ། ད་ལྟའི་དེ་ཐག་རིང་འགྲོ་ཤེས་དུས་རེད། རེད་བ། སྐད་ཆ་བཤད་ས་མང་པོ་དེ་ཡོང་གི་འདུག་ག་ད་ཧ་ལས་པའི་སྐད་ཆ་ཅག་སྲིད་ཤོག་ང་དེ་རེད། དངོས་གནས་རེད། ད་སྐད་ཆ་བཤད་ས་མང་པོ་ཅི་བཤད་ས་དེ་ཚོ་ན་གནད་འགག་མི་འདུག་ད་ལྟ་བར་དུ་ཆོས་ལ་སློབ་སྦྱོང་བྱས་པ་རེད་བ། དངོས་གནས་རེད། ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་བཤད་ཆོག་ཆོག་ཡོད་རེད། ད་སྐད་ཆ་བཤད་ས་སླེབས་རེད། ག་རེ་བཤད་དགོས་ཧ་མ་གོ་རེད། རེད་བ། དེ། ད་ནི་རྒྱུ་མཚན་འདི་འདྲའི་ཆེད་ལ་བཀའ་སློབ་གནང་རོགས་བྱེད་དུས་ཤོད་ན་ཡང་ཏོག་ཙམ་བཤད་ན་འགྲིག་གི་ཡོད་རེད་པ། བཀའ་སློབ་ཅིག་གནང་རོགས་བྱེད་ཟེར་ནས་བཀའ་སློབ་ག་རེ་གནང་ག་དངོས་གནས་རེད། ཞེ་དྲག་ཞིབ་པོ་ཞུ་དང་། ང་ནི་ཉི་མ་དུས་ཚོད་ཐུག་དུས་ད་སང་ཉིན་ཤ་ཚ་ག་སང་ཉིན་ཞོགས་ཀས་སྔ་པོ་ནས་འགྲོ་ཡ། དངོས་གནས་རེད། དུས་ཚོད་ཐུག་དུས་རེད་པས་རྩ་བ་ཉིད་ནས་ཡག་པོ་མ་བྱུང་། དུས་ཚོད་ལྷོད་པོ་ཞིག་རེད་འདུག་དཔེ་ཞིབ་པོ་འདུག་ཨ་ཙི་ད་ཡག་མ་རེད། སང་ཉིན་ཞོགས་ཀས་ང་ད་ཆ་ནས་འགྲོ་ཡ་རེད། ཨ་རིར་ཕར་འགྲོ་ཡ་རེད། ཕ་ནང་ལ་ཉི་མ་ཁ་ཤས་པོ་དུས་ཚོད་ཡོད་མ་རེད། རྡ་རམ་ས་ལ་འགྲོ་དགོས་ཡོད་རེད། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་བརྟན་བཞུགས། གདན་ས་གསུམ་གྱི་བརྟན་བཞུགས་ཕུལ་ཡོད་རེད་བ། དེ་ལ་ཡར་འགྲོ་དགོས་ཡོད་རེད། དེ་ལ་རྐྱང་རྐྱང་ཟེར་མ་གཏོགས་རྩ་བ་ཉིད་ནས་མི་འདུག་ད་ལོ་ཡིན། ཁོ་ཚོ་སྐད་རྒྱག་ནས་རྩིས་ཡོང་ཐོག་རེད་བ། ད་ལོ་ང་ཁག་ཆེ་འགྲོ་གི་མེད་ཟེར་ནས་ཤག་ཆེ་ཚོ་ང་ལ་སྐད་ཆ་བཤད་མ་ཡོང་ཟེར་ལ། ན་ནིང་ལོ་འཁོར་མ་ལ་ཕྱི་རྒྱལ་ལ་ཅུང་ཅུང་སྐོར་ར་རྒྱག་ནས་འགྲོ་བ་རེད། དེའི་སྔ་ལོ་ལ་འགྲོ་བ་རེད། ང་2015་ལ་ང་དགེ་ཆོས་རྒྱག་མ་ཡོང་བཞག་རོགས་གྱིས། ང་ལ་སྐད་ཆ་ཐུང་ནས་བཤད་མ་ཡོང་ཟེར་ལ། ཤག་ཆེ་ཚོ་གཉིས་གཉིས་ཀྱི་ཆེད་ནས་ལག་ཕེབས་ཡོད་མ་བཞག་བཞག་ད་ཁོ་ཕ་གིར་ཨ་རི་ནས་ར་ཁྱེད་ཚོ་ཁོ་ར་ཚོ་ཐུག་ཁྱེད་ཚོ་དེ་ཨ་ལས་ཁྲ་ཆུ་བ་ལ་ཅིས་མ་ཕེབས་ནས་ར་བ་ཡོད་ས་མ་རེད་ཟེར་ནས་སྐད་རྒྱག་ཡོང་གི་འདུག་ཨ་ནི་དེ་འགྲོ་ཡ་བྱས་ཚར་རེད། ཁོ་ར་ཚོ་ག་རེ་ཡིན་ན། ཆ་དྲག་ན་བྱེད་ཡོད་ས་རེད། ཆ་དྲག་འདྲ་གི་ཁོ་ར་ཚོ་ཁོ་ནས་ཨ་རི་ལ་དུས་ཚོད་འདི་ང་ཚོ་ལ་དུས་ཚོད་དགོས་ཀྱི་ཡོད་ཟེར། དེ་རིང་ནས་ཨ་རི་ལ་གུ་རུ་མུ་ཚོགས་འགོ་ཚུགས་ཀྱི་ཡོད་རེད། ད་ང་གུ་རུ་མུ་ཚོགས་ལ་འགྲོ་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་ཁག་གཉིས་དེ་ཕར་ཚུར་སྐད་ཆ་བཤད་ནས་དེ་རིང་སང་ཉིན་གཉིས་དེ་གུ་རུ་མུ་ཚོགས་ང་འགྲོ་མི་དགོས་ཟེར། གནངས་ཉིན་ང་ནས་ཕ་གིར་སླེབས་དགོས་ཀྱི་ཡོད་རེད། གནངས་ཉིན་ང་ནས་གུ་རུ་མུ་ཚོགས་ལ་འགྲོ་དགོས་ཀྱི་ཡོད་རེད། ཨོ་དེ་ཡིན་ད་དེ་ནི་ང་རང་ཚོ་ཆུ་དེ་ཐུལ་བ་དེ་ཞེ་དྲག་གི་ཡག་པོ་ཞིག་ཁོ་རང་ཚོ་བཀའ་དྲིན་རེད། ཁོ་རང་ཚོ་སྐད་ཤོར་མེད་ན་ང་ཡོང་ས་མ་རེད། དངོས་གནས་མ་རེད། ཁོ་རང་ཚོ་དེ་བདེན་པོ་རེད། ཤར་རྩེ་ལགས་ཟེར་ཤར་རྩེ་ཡོད་ལ་ཟེར་ཡོད་ད་དེ་ཚོ་བདེན་པོ་རེད་ཟེར། ཨ་རི་དེ་ཚོ་གི་ཟེར་གི་རེད། ང་ཚོ་ནི་བསྡད་པ་རང་རེད་ད། ཨ་ནི། ཅིག་ཕེབས་ཐུབ་ན་ནི་ཡག་པོ་འདུག་མ་གཏོགས་ང་ཚོ་ནི་བསྡད་པ་རང་རེད། དེ་ནི་བསྡད་ནི་བསྡད་བསྡད་རེད་ཟེར་དེ་ནི་ལབ་ཡོང་གི་འདུག་ག་རེད་བ། ད་ངས་འདི་འདི་ས་བཤད་ན་བྱས་ནས་ཅི་ཅི་རེད་ཟེར་བ་བྱས་ནས་ཡང་དེ་དེ་སྙན་པོ་ལ་བཤད་ཤེས་མི་ཤེས་ལྟ་འགའ་རེད་བ། རྫོང་རྫོང་ལ་སྙན་པོ་བཤད་ཤེས་མི་ཤེས་ལྟ་ནས་སྤྲོ་ལུགས་ཟེར་རེད་ན་ཧ་གོ་ས་མ་རེད། སོང་ཚར། དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་རེད་ད། ཁྱོད་རང་ཚོ་ངོས་ནས་ཡིན་ན་དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་རེད། ཉི་མ་རྟག་པར་ཕྱག་ལས་ཕེབས་བསྡད་ཀྱི་ཡོད་རེད། ཆོས་ཁྲིད་ཉི་མ་གཉིས་དེ་ལ་དེ་ཚོ་མ་ཕ་སྲིད་ད་ཧ་གོ་གི་རེད། མང་ཆེ་བ་དེ་ག་ཁ་འདོན་དགེ་སྦྱོར་དེ་ཚོར་ཇུས་སྤྲད་ཡ་མ་གཏོགས་སྤྱི་བཤད་གཏོང་ཡ་དེ་ཚོར་ཇུས་སྤྲད་མཁན་རྩ་བ་ཉིད་ནས་ཡོད་མ་རེད། ཁོ་དུས་ཐོག་དུས་ཐོག་ལ་དེར་འགྲོ་ན་མ་ཚད་མི་འགྲིག་གི་བྱེད་དགོས་རེད་བ། དཔེར་ན་དབྱར་ཆོས་གཏོང་ཡ་ཟེར་ན་ན་ན་འགྲོ། ཨ་ནི་ག་རེ་ཡིན་ན། ཆང་ས་རྒྱག་ཡ་ན་ཤེས་ཟེར་ན་གསུངས་པ། དེ་འདྲའི་ག་རེ་ཡོད་ན་དེ་ཚོ་ལ་ཇུས་རྩ་ནས་གཏོང་གི་མ་རེད། དེ་ལ་ཨ་ལས་མི་ལས་ལྟ་གི་ཡོད་རེད་བ། རེད་བ། ཨ་ལས། ད་ཆོས་བྱེད་ས་ན་ཟེར་ན་ཨ་ལས་མི་ལས་ལྟ་གི་མི་འདུག་བ། ཕལ་ཆེར་མ་ལས་པའི་ཐབས་ཤེས་བྱེད་དགོས་འདུག་བ། ཨོ་དེ་ནས་དུས་ཚོད་དེ་ནས་ཅི་ལས་ཚར་རེད། ཁྱོད་རང་ཚོ་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད། ཆོས་བྱེད་ས་དེ་ངས་ད་རེས་བྱས་པ་ནང་བཞིན་ཉི་མ་རྟག་པར་ལ་ཡོང་ན་ཏོ་ཉི་མ་གཅིག་གཉིས་ཤག་རྒྱག་ན་འགྲིག་གི་རེད་པ། རེད་པ། ད་དེ་རིང་མ་ལས་ད་ན་འདོད་ཅི་མ་འགྲོ་ཆོག་གི་རེད་ཟེར་ན་སོང་། དེ་ཡོད་མ་རེད་པ། ག་དུས་ཡིན་ན་ཡོད་མ་རེད་པ། དེ་མེད་ཨ་ཅག་དེ་ལ་གཟབ་གཟབ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། ཨོ་ད་ངས་མང་པོ་ཞིག་མི་དགའ་བ་བྱེད། ཐུགས་རྗེ་ཆེ། དངོས་གནས་དྲང་གནས་ཀྱི་ཞེ་དྲག་ཡག་པོ་བྱུང་སོང་། ཁྱོད་རང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་ཧ་ལས་པའི་ཡག་པོ་བྱས་བཞག་འདུག་ལ། ཨ་རི་ཚོགས་པ་གི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཧ་ལས་པ། དངོས་གནས་དྲང་གནས་ཁོ་རང་ཚོ་ཕྱག་ལས་གནང་སྟངས་དེ་ཚོ་ཧ་ལས་པ་ཡག་པོ་རེད། དངོས་གནས་དྲང་གནས་རེད། དེ་སོང་ཙང་མ་འོངས་པ་ཡིན་ན་ཡང་ད་དབྱར་ཆོས་དགུན་ལ་ཡོད་པ་ཟེར་དཔེ་ཟེར་ཡོད་རེད། དབྱར་ཁ་ཆུ་ཆེན་པོ་དེ་དགུན་ཁ་ལ་ཡོད་པ་ཟེར་དགོས་རེད། རེད་པ། དབྱར་ཆོས་དགུན་ལ་ཡོད་པ་ཟེར་ཏེ། ཨོ་དེ་ཡིན་ཙང་ཁྱོད་རང་ཚོ་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་སེམས་ཤུགས་མ་ཆག་པའི་ཐོག་ནས་སེམས་ཤུགས་འཕར་ཡང་འཕར་གི་རེད། འདི་འདྲའི་ཚོགས་པ་ཆེན་པོ་གཅིག་ལ་ཕྱག་ལས་གནང་བ་ལ་དངོས་གནས་སོ་སོ་གཅིག་པོའི་དོན་དག་མ་རེད་པ། མདོ་དོན་ལ་སེ་ར་བྱེས་པ་གྲྭ་པ་སྟོང་ཕྲག་བཞི་ཟེར་མ་ཟེར་དེའི་དོན་དག་ཟེར་ན་འདྲ་དེ་རེད་པ་དེ། ཨོ་དེ་ནས་ཁྱེད་ལ་གནང་གི་ཡོད་ད། ཁྱོད་རང་ཚོ་དེ་ལ་ལས་ཀ་བྱས་པ་དེ་ལ་འཕྲོ་བརླག་ཡང་འགྲོ་གི་མ་རེད་ལ། དགེ་བ་ཡོད་ཐག་ཆོད་རེད། དངོས་གནས་དྲང་གནས་རེད་ད། ཨོ་དེ་ཡིན་ད་ཧ་ཐག་ཧ་ཐག་བྱེད་རོགས་གྱིས་ཟེར། ད་དེ་ནས་ཟེར་མ་དེ་ང་ཞུ་ཡག་གི་དུས་ཆེ་དཔེ་མ་སྲིད་པ་ཡག་པོ་བྱུང་། དེ་ལ་ནི་ང་ཚོ་སེ་ར་བྱེས་ནས་བོད་རིགས་གཞོན་ལྟེ་གནས་ཁང་གི་མིང་ཐོག་ནས་མཁན་རིན་པོ་ཆེ་ལ་ནི་ཐུགས་རྗེ་ལེགས་འབུལ་ཕུལ་ཆོག་པ་བྱས། ལགས་སོ། ད་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་ཞུ་ཡི་རེད་བ། ད་དམིགས་བསལ་གྱི་ཞུ་ཡ་ཅིག་ལ་གང་འདུག་ཟེར་ན། ད་ང་ཚོ་ད་མཛད་རིམ་འགྲོ་དེ་ཚང་མ་རྫོགས་རེད། ད་མཐའ་མ་མཐའ་ཤོས་དེ་ལ་ང་ཚོ་གི་དེ་ལ་ལས་ཀ་བགོ་བཤའ་ཅིག་རྒྱག་ཡོད་ཞུ་ཡ་རེད། དེ་ལ་ནི་ཚང་མ་ལ་མིང་ཅིག་མར་ཀློག་གི་ཡིན། འདི་ལ་བབ་ལ་ནི་ཚང་མ་གིས་འདི་ལ་ཐུགས་རྗེ་ལུང་ཕུལ་ཞུ་ཡ་རེད་བ། ད་ལྟ་ང་ཚོ་གི་འབུལ་སྣེ་གི་གཙང་མ་བཟོ་ཡ་འགན་གཙོ་བོ་དེ་དགེ་བཤེས་ཐུབ་བསྟན་བསོད་ནམས་ལགས་རེད། ཨ་ནི་ཁོ་རང་དང་ཁོང་གི་ཨ་ནི་གྲྭ་སྐུ་ཞབས་རྣམ་པ་ཚོ་གི་ཚང་མ་ཐང་ག་དེ་ཚོ་བཏབ་རྩིས་རྒྱག་ཡ་དང་དེ་གཅིག་རེད། འདི་ལ་རོགས་པ་བྱེད་མཁན་སུ་ཡོད་རེད་ཟེར་ན། 15 ཚེ་རིང་བྱས། ཨ་ནི་བསོད་ནམས་བཀྲ་ཤིས། བསྟན་འཛིན། འདི་གཅིག་རེད་བ། བསྟན་འཛིན་ཡོན་ཏན་དང་ཉི་མ་ཡོད་རེད། ཁོ་རང་གཉིས་ཡར་མར་ཅ་ལག་ཡར་མར་འཁྱེར་ཡ་རོགས་དང་མོ་ཊ་བཏང་དགོས་ན་འདི་བྱེད་ཀྱི་རེད་ཞུ་ཡ་རེད་བ། ཨ་ནི་འདི་གི་ཧོལ་གྱི་འགན་གཙོ་བོ་དེ་སུ་རེད་ཟེར་ན་དཔལ་ལྡན་ཆོས་གྲགས་རེད་ཞུ་ཡ་ཡིན། དཔལ་ལྡན་ཆོས་གྲགས་ཁོ་རང་ལ་རོགས་པ་བསྟན་ཕུན་དང་བློ་ཕུན་ཚོགས། ཨ་ནི་བྱམས་པ་འཕྲིན་ལས་ཀྱིས་ཁོ་རང་འདི་ཚང་མ་བཟོ་གི་རེད་ར། ཨ་ནི་ཐབ་ཚང་ནང་ལ་ལས་ཀ་བྱེད་མཁན་དང་བཀྲ་ཤིས་རྣམ་རྒྱལ་ཁོ་རང་འགན་གཙོ་བོ་རེད། ཁོ་རང་གི་རོགས་པ་ད་གིན་ཐོ་ལ་བ་ན་སྤྱི་འཐུས་ཤག་རེད། མི་བརྒྱད་རེད་དགུ་རེད་10་ཅིག་ཡོད་རེད་བ། འདི་རེད་ཞུ་ཡ་ཡིན། ཨ་ནི་འདི་ངག་དབང་སྟོབས་རྒྱལ་ལ་ག་རེ་ཞུ་ཡ་ཟེར་ན། ད་ཁོ་རང་གི་ལས་ཀ་བྱེད་ས་གི་ས་ཆ་དང་ཨ་ནི་ཕྱི་ལོགས་ཀྱི་གཡས་གཡོན་ཚང་མ་གཙང་མ་བཟོ་ཡ་དེ་རེད་ཞུ་ཡ་རེད་བ། འདི་ལ་རོགས་པ་སུ་ཡོད་ཟེར་ན་བྱམས་དཔལ་ལྡན་བྱས། ཨ་ནི་བསོད་ནམས་བློ་གྲོས། ཨ་ནི་གཉེར་ཁ་བློ་ཚུལ་ཁྲིམས་བྱས་ཡོད་ཞུ་ཡ་རེད་བ། ཨ་ནི་མཐའ་མ་དེ་ཤེས་རབ་ལགས་རེད། ཨ་ནི་ཤེས་རབ་ལགས་དང་ཨ་ནི་བློ་བཟང་དཔལ་ལྡན་ལགས། ཨ་ནི་ངག་དབང་དཔལ་ལྡན་ལགས་ཀྱི་ཚབ་རེད། ཁོ་རང་གཉིས་ཀྱིས་ནི་ཆབ་གསང་དང་དེ་ཚོ་ཚང་མ་གཙང་མ་བཟོ་གི་རེད། དེ་བྱེད་དུས་ཨ་ནི་མི་མང་རྣམ་པ་ཚང་མ་ལ་ནི་ཁོ་ཚོ་ལ་ནི་ཐུགས་རྗེ་ལ་ནི་ཚང་མ་ཕྱག་བརྡབ་རོགས་གནང་ཞུ་ཡ་ཡིན།